ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། འཛམ་གླིང་གི་རླབས་ཆེ་བའི་དབུ་ཁྲིད་50ཞེས་པའི་དྲ་ལམ་གྱི་འོས་འདེམས་ཤིག་སྤེལ་ཞིང་། དྲ་ལམ་འོས་འདེམས་དེ་ཡིན་ན་ཕྱི་ཟླ་3པ་གི་ཚེས་23ནས་29ཉི་མ་དྲུག་གི་རིང་ལ། དྲ་ལམ་ནས་མི་སོ་སོ་གི་སྣང་ངོ་གི་རླབས་ཆེ་བའི་དབུ་ཁྲིད་ལ་འོས་འདེམས་བྱ་དགོས། ང་ཚོས་ཐོག་མ་དེ་ལ་དྲ་ལམ་འོས་འདེམས་དེའི་གྲུབ་འབྲས་དང་འོས་འདེམས་བྱེད་ཚུལ་སོགས་ལ་མཉམ་དུ་ལྟ། ཨ་མི་རི་ཀ་གི་ཚོང་རའི་དཔལ་འབྱོར་དུས་དེབ་ཧྥོར་ཆུན་ཞེས་པ་ཡིས་འཛམ་གླིང་གི་ལས་རིགས་སྣ་མང་གི་དབུ་ཁྲིད་ཀྱི་འདྲ་པར་སོགས་འདེམས་ཐོན་གྱིས་དྲ་ལམ་དུ་འོས་བསྡུ་བྱས་ཤིང་། དེ་ཡང་ཉི་མ་དྲུག་གི་ནང་ལ་འཛམ་གླིང་ས་ཕྱོགས་གང་ས་གི་མི་རྣམས་འོས་བསྡུའི་བརྒྱུད་རིམ་གྱི་ཁྲོད་མཉམ་ཞུགས་བྱས་པ་ལས། གཟའ་འཁོར་འདིའི་གཟའ་མིག་དམར་གྱི་དགོང་དྲོ་འོས་འཕེན་རྒྱུ་ཡོངས་སུ་མཇུག་སྒྲིལ་བ་ལས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནི་འཛམ་གླིང་གི་རླབས་ཆེ་བའི་དབུ་ཁྲིད་50གི་ཁྲོད་ལས་ཨང་དང་པོ་དེ་ཐོབ་ཡོད་པ་མ་ཟད། ད་དུང་ཨང་གཉིས་པ་དང་བསྡུར་ན་འོས་གྲངས་15000ལྷག་གི་ཁྱད་པར་ཡོད་པ་རེད། དེ་ནས་ཡང་བོད་ཀྱི་ས་ཁུལ་ཁ་ཤས་སུ་རྒྱུན་དུ་ནས་ཁ་པར་གཙོ་བྱེད་རྒྱུ་གི་བརྡ་འཕྲིན་བརྒྱུད་ལམ་ཡོངས་སུ་བཀག་འགོག་བྱས་ཡོད་པ་རེད། ཡང་ས་ཁུལ་ཁ་ཤས་སུ་ཡིན་ན་ཆེད་དུ་ཕྱི་ཟླ་3པ་གི་ནང་དུ་དྲ་སྒོ་བརྒྱབ་ཡོད་པ། པོད་འཕྲིན་ལ་སོགས་པ་གི་སྟེང་དུ་བོད་མི་ཚོས་གནས་ཚུལ་སྤེལ་ཡོད་པ་ལས་ཤེས་རྟོགས་བྱ་ཐུབ་ཀྱི་འདུག་དཀར་མཛེས་ས་ཁུལ་དང་རྔ་བ་སོགས་སུ་ཕྱི་ཟླ་3པ་གི་ཟླ་འགོ་ནས་དྲ་སྒོ་བརྒྱབ་ཅིང་། ཕྱི་ཟླ་3པ་གི་ཚེས་21དང་25སོགས་སུ་རིམ་བཞིན་དྲ་སྒོ་ཕྱེ་ཡོད་པ་རེད་འདུག་དྲ་ལམ་གྱི་བོད་མི་ཁག་ཅིག་གིས་ཉི་མ་17ལྷག་ལ་དྲ་སྒོ་བརྒྱབ་པ་དང་། དྲ་ལམ་བཀག་སྟེ་ཡུན་རིང་ཕྱིན་སོང་ལ་སོགས་པ་གི་གནས་ཚུལ་སྤེལ་འདུག་ཡང་ཁམས་འབྲི་རུ་དང་སོག་རྫོང་། དེ་བཞིན་ཨ་མདོ་རྔ་བ་ལ་སོགས་པ་གི་ས་ཁུལ་ཁ་ཤས་སུ་དྲ་ལམ་གཏན་འགག་བྱས་ཡོད་པ་ཡང་དེ་ག་གི་མི་ཁ་ཤས་གྲོང་ཁྱེར་སོགས་སུ་འགྲོ་སྐབས་སྐད་སྐུར་བཞག་པ་ལས་ཤེས་རྟོགས་བྱ་ཐུབ་ཀྱི་འདུག་དེ་ནས་ཡང་བོད་ཀྱི་ས་ཁུལ་ཁག་ཏུ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་གལ་ཆེན་གྱི་རང་བཞིན་སྐོར་ནས་གོ་རྟོགས་འཕེལ་བཞིན་པ་ལྟར་དུ། ས་ཁུལ་མང་པོ་རུ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་ཡང་ཇེ་མང་དུ་འགྲོ་བཞིན་འདུག་དཔེར་ན། མགོ་ལོག་དགའ་བདེ་ལུང་སྔོན་དགོན་པ་གི་གནད་ཡོད་མི་སྣས་འགོ་ཁྲིད་དེ་ཁོར་ཡུག་སྲུང་སྐྱོབ་པ་ཚོས་ཁོར་ཡུག་གཙང་སྦྲ་གི་བྱ་འགུལ་སྤེལ་བ་མ་ཟད། དེར་མཉམ་ཞུགས་བྱེད་མཁན་སྐྱ་སེར་སྟོང་ཕྲག་བརྒལ་བ་བྱུང་ཡོད་པ་དང་། དེ་བཞིན་སྣེ་ཁྲིད་པ་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་གལ་ཆེན་རང་བཞིན་གྱི་སྐོར་ལ་གཏམ་བཤད་གནང་བ་བཅས་མཐོང་རྒྱུ་འདུག་དེ་ནས་ཡང་དཀར་མཛེས་སྟོང་སྐོར་ཁུལ་དུ་མང་ཚོགས་ཀྱིས་དང་བླངས་ཀྱི་ཐོག་ནས་རང་གི་སྡེ་འདབས་ཀྱི་ས་ཁུལ་ཁག་དང་། ཡུར་བ་སོགས་སུ་ཡོད་པའི་གད་སྙིགས་གཙང་སེལ་བྱེད་བཞིན་པ་ཡང་མཐོང་རྒྱུ་འདུག་དེ་ནས་ཡང་ཉེ་བའི་ཆར་འཇམ་དབྱངས་ཆོས་འཕེལ་ཟེར་བ་གི་བོད་མི་པོད་ཕྲན་ནམ་ཝེ་པོ་བེད་སྤྱོད་གཏོང་མཁན་ཅིག་གིས་མཛོད་དགེ་རྫོང་ཐོག་གི་གྲོང་ཁྱེར་དང་དེའི་ནང་གི་གནས་བབ་ངོ་མ་མཚོན་རྒྱུ་གི་འདྲ་པར་དང་སྦྱར་བྱང་ཐུང་ཐུང་དྲ་ལམ་དུ་བཀྲམ་པ་ལ་བོད་མི་མང་པོ་ཅིག་གིས་དོ་སྣང་བྱུང་སོང་བ་མ་ཟད། ཡང་བོད་མི་མང་པོ་ཅིག་གིས་བོད་ཀྱི་ས་ཁུལ་ཁག་གི་གྲོང་ཁྱེར་ཆུང་ཆུང་རྣམས་ཀྱི་གནས་སྟངས་གཅིག་མཚུངས་ཡིན་པའི་སྐོར་ནས་ཡང་བསམ་ཚུལ་བཤད་སོང་། ང་ཚོས་གནས་ཚུལ་ཞིབ་ཕྲ་ལ་མཉམ་དུ་ལྟ། རྒྱ་ཡིག་གི་སྦྱར་བྱང་འདིའི་ནང་དུ་གཙོ་བོ་མཛོད་དགེ་རྫོང་གི་ཚོང་རའི་དངོས་ཟོག་རིན་གོང་གི་དོ་དམ་ལས་ཁུངས་ཀྱིས་ཁྲིམས་མཐུན་གྱི་ལས་ཀ་ལས་བཞིན་མེད་པ་གིས། རྫོང་འདིའི་ནང་གི་དངོས་ཟོག་གི་རིན་གོང་དཔེར་ན་སྔོ་ཚལ་དང་ལ་ཕུག་མ་རྨོས་ལོ་ཏོག་སོགས་ཚད་བརྒལ་གྱི་རིན་གོང་བརྒྱབ་པས་མང་ཚོགས་ཀྱིས་ཉོ་མི་ཐུབ་པ་བཅས་ཀྱི་དངོས་ཡོད་གནས་ཚུལ་གཅིག་རེ་གཅིག་རེ་འགྲེལ་བརྗོད་བྱས་འདུག་ལ། དེ་ལས་ཀྱང་མཛོད་དགེ་རྫོང་སྲང་བར་རྫབ། སྨན་ཁང་ངན། གཞུང་ཁང་ཚར། མི་སེར་དབུལ། འགོ་བ་སྐྱིད། སྔོ་གོང་མཐོ། མར་གོང་དམའ། སློབ་མ་མང་། སློབ་ཁང་ཉུང་བཅས་བྲིས་འདུག་དེ་ནས་ཡང་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདིའི་གི་ད་བརྗོད་གཞི་གཙོ་བོ་ཡིན་ན་གླུ་གཞས་བརྩམས་ཆོས་ཀྱི་བདག་དབང་དང་བརྩི་མཐོང་གི་སྐོར་ནས་ཡིན། འདས་པའི་ལོ་ཁ་ཤས་ཀྱི་ནང་དུ་བོད་ཕྱི་ནང་གཉིས་སུ་གླུ་གཞས་བསྐྱར་ལེན་བྱེད་མཁན་དང་ཡང་ན་གཞས་པ་གཞས་མ་ཡིན་ཞུ་མཁན་ཚོ་གི་དོན་དངོས་ཀྱི་གླུ་གཞས་སྒྱུ་རྩལ་བ་ཚོའི་བརྩམས་ཆོས་བེད་སྤྱོད་བཏང་ནས་གཞས་ཚིག་དང་གཞས་གདངས་བསྐྱར་ལེན་ཡང་ལེན་བྱེད་པ། ཡང་མི་གཞན་པ་གི་གཞས་སོགས་བསྐྱར་ལེན་བྱེད་པའི་སྐབས་ལ་གཞས་ཚིག་དང་གཞས་གདངས་རྩོམ་མཁན་སུ་ཡིན་མིན་ཁ་གསལ་བོ་མ་སྟོན་པ། དེ་ལས་ཀྱང་གཞན་པ་གི་གཞས་གདངས་དང་གཞས་ཚིག་ལ་གང་བྱུང་དུ་བསྒྱུར་བཅོས་གཏོང་བ་སོགས་གླུ་གཞས་བརྩམས་ཆོས་ཀྱི་བདག་དབང་དང་བརྩི་མཐོང་ལ་བརྩི་བཀུར་མི་བྱེད་པ་གི་སྣང་ཚུལ་ཡང་ཡང་བྱུང་གི་ཡོད། ཕུར་བུ་ཁྲི་རྣམ་རྒྱལ་ལགས་ཡིན་ན་བོད་ཕྱི་ནང་གཉིས་སུ་བོད་མི་ཚོས་ངོ་ཤེས་ཤིང་དགའ་མོས་བྱེད་ས་གི་བོད་ཀྱི་གཞས་པ་ཞིག་ཡིན། ཁོང་གི་གཞས་མང་པོ་ཞིག་ཡིན་ན་ཡང་བོད་ཕྱི་ནང་གཉིས་སུ་ལེན་མཁན་ཡང་ཡང་བྱུང་ཡོད། གཞས་གཏོང་མཁན་ཁོང་ལྟ་བུ་ལ་མཚོན་ན་གླུ་གཞས་ཀྱི་བདག་དབང་དང་བརྩི་མཐོང་གི་སྐོར་ནས་ཉམས་མྱོང་དང་ཡང་ན་སྐད་ཆ་བཤད་རྒྱུ་མང་པོ་ཡོད་ངེས་པ་རེད། ཁོང་གིས་འདིའི་སྐོར་ལ་དྲ་སྣང་གི་བོད་ལ་བརྗོད་དོན། གནད་དོན་གསུམ་གསུམ་བཞི་ཅིག་ལ་ཐུག་གི་འདུག་བ། དང་པོ་དེ་ཁོ་དྲང་བདེན་གྱི་ལས་ཀ་ཅིག་རེད། ཁོ་དྲང་པོ་དྲང་བཞག་བྱེད་དགོས་རེད་བ། གཞས་བཏང་མཁན་ཡིན་ནའི་རི་མོ་བྲིས་མཁན་ཡིན་ནའི་ག་རེ་ཡིན་ནའི་དེ་དྲང་པོ་བྱེད་ཡས་ཀྱི་ལམ་ཁ་ཅིག་རེད་ཤག་གཉིས་པ་དེ་ལ་ཡང་ཁོ་གཞས་ཚིག་བརྩམས་མཁན་དང་པོ་རེད། དབྱངས་བྲིས་མཁན་དང་པོ་རེད། གཞས་བཏང་མཁན་དང་པོ་དེ་ལ་ཡང་བརྩི་བཀུར་བྱེད་ཡས་དང་ཨ་ནི་ཨོ་ནར་བྱེད་ཡས་ཟེར་ན་ག་འདྲ་ལབ་དགོས་རེད། ད་དེ་འདྲ་ཅིག་གི་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། གསུམ་པ་དེ་ད་དམངས་ལ་ཡང་ག་རེ་ལབ་དགོས་རེད། སེམས་ཤུགས་ཐེབས་པའི་སྐད་བརྗོད་ཡས་ཅིག་དཔེ་ཆ་བཞག་ན། གཞས་རྙིང་པ་དང་ཨ་ནི་བརྩམས་རྙིང་པ་དང་དེ་ཚོ་ཡང་བསྐྱར་ཅིག་བྲིས་ཡོང་ནས་ཡང་བསྐྱར་ཅིག་བཏང་ཡོང་ནས་སྔོན་མ་བྲིས་མཁན་དང་པོ་དེ་ལ་ཡང་ཆེ་མཐོང་ཅིག་སྤྲད་ཡོད་ན། དྲང་བདེན་གྱི་ཐོག་ནས་ཆེ་མཐོང་ཅིག་སྤྲད་ཡོད་ན། མང་པོ་ཅིག་གིས་གསར་པ་མང་པོ་ཅིག་གིས་འདི་ལ་ཡང་སེམས་ཤུགས་སྣོན་པ་སྐྱེ་གི་རེད་བ། ཡང་ཕུར་བུ་ཁྲི་རྣམ་རྒྱལ་ལགས་ཀྱིས་བརྗོད་ན། གཞས་ཚིག་དང་གཞས་གདངས་རྩོམ་མཁན་སོགས་ལ་བརྩི་བཀུར་མ་བྱས་པ་གི་སྣང་ཚུལ་ལས་གཞན་ཡང་། འོད་སྡེར་ལ་སོགས་པ་གི་པར་སྐྲུན་ཁེ་དབང་ལ་ཁྲིམས་མེད་ལུགས་མེད་བྱེད་སྲོལ་ཡོད་པ་ལས། ད་ནས་བཟུང་ཁོང་གིས་ཡིན་ན་ཡང་བལ་ཡུལ་དང་རྒྱ་གར་དུ་གླུ་གཞས་འོད་སྡེར་པར་སྐྲུན་བྱ་མཚམས་འཇོག་རྒྱུ་ཡིན་པ་རེད་འདུག་ཡང་ཕུར་བུ་ཁྲི་རྣམ་རྒྱལ་ལགས་ཀྱིས་བརྗོད་ན། མི་རིགས་ཤིག་གི་གླུ་གཞས་སྒྱུ་རྩལ་འཕེལ་རྒྱས་སུ་འགྲོ་དགོས་ན། གདངས་གསར་བ་རྩོམ་མཁན་དང་ཚིག་གསར་བ་རྩོམ་མཁན། གཞས་ཐོག་མ་ལེན་མཁན་སོགས་ལ་ཆེ་མཐོང་བྱ་དགོས་པ་གལ་ཆེན་པོ་ཡིན་པའི་སྐོར་ནས་ཀྱང་འདི་འདྲ་ཅིག་འགྲེལ་བརྗོད་གནང་སོང་། གཞི་རྩའི་དེའི་ཁོ་དབྱངས་འབྲི་མཁན་སུ་རེད་པས། གཞས་ཚིག་བརྩམས་མཁན་སུ་རེད། དེ་ཚོ་ཆ་ཚང་གཅིག་བསྡད་དགོས་བྱེད་ཀྱི་རེད་བ། དེ་ནས་ད་ལྟ་ང་ཚོ་སྔོན་ལ་སྐད་ཆ་བཤད་པ་ནང་བཞིན་རེད། ཡང་བསྐྱར་བཏང་དགོས་མ་བྱུང་ན་ཡག་ཤོས་བྱས། གང་ཡིན་ཟེར་ན་བོད་པའི་གཞས་དང་སྐད་དང་མི་རིགས་ཀྱི་དེ་ཚོ་ད་གནས་ཐུབ་ཡ་ལ་ཨ་ནི་ཁོ་གསར་གཏོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་རྩོམ་ཡིན་ནའི་གསར་བ་བཟོ་ཡ་དང་དབྱངས་ཡིན་ནའི་གསར་བ་བཟོ་ཡ་དང་ཐ་ན་རོལ་མོ་ཡན་ཆད་ནས་གསར་བ་བཟོས་ནས་ཅིག་མི་མང་ལ་ཡ་ལོ་རྟག་པར་ཅིག་སྤྲོད་སྤེལ་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ད་གལ་སྲིད་མ་བྱུང་རེ་བྱས་ནས་ཡང་བསྐྱར་བཏང་བ་ཆ་བཞག་ཡང་བསྐྱར་བཏང་བ་རེ་བྱས་ན་ཁོ་ཁྲེ་ཌིཊ་དེ་སྤྲད་དགོས་བྱེད་ཀྱི་རེད་བ། ག་ལ་ན་མི་རབས་གསར་པ་དེ་ཚོ་སླེབས་ཡོང་གི་ཡོད་རེད། ད་རྙིང་པ་ཚོ་ལ་ད་ང་ཚོ་ལོ་50 15སྔོན་ནས་ང་ཚོ་རྫུན་མ་མ་བཟོ་རོགས་བྱེད། རྫུན་མ་མ་ཉོ་རོགས་བྱེད། གཞས་བཏང་མཁན་དང་སྒྱུ་རྩལ་བ་ལ་རོགས་པ་བྱེད་རོགས་བྱེད། ང་ཚོ་ཁྲོམ་ར་ཡོད་མ་རེད། མི་རིགས་ཉུང་ཉུང་རེད། མི་རིགས་ཆུང་ཆུང་རེད། དེ་ལ་ཡ་ཁྱེད་རང་ཚོས་ཀྱི་རྒྱབ་སྐྱོར་བྱེད་ཐུབ་ན་ང་ཚོ་བོད་གཞས་དང་བོད་སྐད་གནས་ཐུབ་ཀྱི་རེད། ཁྱེད་རང་ཚོས་ཀྱི་རྒྱབ་སྐྱོར་བྱེད་མ་ཐུབ་ན་ཨ་ནི་སྒྱུ་རྩལ་བ་མང་པོ་ཅིག་ད་འུ་རེ་ཞིག་ཐུག་ནས་ཨ་ནི་མུ་མཐུད་ནས་བཟོ་ཐུབ་ཀྱི་མ་རེད། དེ་ཡིན་དུས་སྐབས་ལ་མི་མང་གི་རྒྱབ་སྐྱོར་དགོས་ཀྱི་འདུག་ལབ་ཡ་དེ་ཚོ་ང་ཚོ་ལོ་50སྔོན་ནས་ད་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེང་སང་ད་ང་འདྲ་བོ་བྱས་ན་ད་ལོ་15 20གཞས་བཏང་བསྡད་ཡོད་དུས་ད་རྟག་པར་བཤད་བསྡད་ནས་ཅིག་མ་བདེ་བར་བཟོ་འདྲ་ཅིག་འདུག་ཡང་ཕུར་བུ་ཁྲི་རྣམ་རྒྱལ་ལགས་ཀྱིས་ཁོང་གི་གླུ་གཞས་ཆེད་སྒྲིག་གསར་ཤོས་དེ་ཡིན་ན་ད་ལོའི་ལོ་གསར་གྱི་སྐབས་སུ་བོད་ནང་དུ་པར་སྐྲུན་འགྲེམས་སྤེལ་བྱས་ཚར་ཡོད་པ་དང་། འདི་ནི་བཙན་བྱོལ་གྱི་གཞས་གཏོང་མཁན་ཞིག་གིས་བོད་ནང་དུ་གླུ་གཞས་འོད་སྡེར་པར་སྐྲུན་འགྲེམས་སྤེལ་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད་འདུག་དེ་ནས་ཡང་ང་ཚོ་གཟའ་འཁོར་འདིའི་ནང་གི་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ཝེ་པོའམ་པོད་ཕྲན་དང་ཡང་ན་ཧྥེ་སི་བུག་གམ་ངོ་དེབ་སོགས་སུ་དར་ཁྱབ་ཆེན་པོ་འགྲོ་བཞིན་པ་གི་བོད་ཀྱི་བུ་མོ་ཞིག་གིས་དགོད་བྲོ་བའི་ལམ་ནས་བོད་སྐད་ཡིག་གི་གལ་ཆེན་རང་བཞིན་སྐོར་ནས་བརྙན་པར་ཞིག་བཟོས་ཡོད་པ་དེ་ལ་མཉམ་དུ་ལྟ། སྐུ་ཁམས་བཟང་། དེ་རིང་ངས་ཀྱང་ང་ཚོའི་སློབ་གྲྭའི་ཤིན་ཅང་དང་རྒྱ་རིགས་དང་སྤུན་འདྲེ་ལ་བོད་སྐད་སློབ་པ་འདུག་ན་ཀྱང་ང་དང་མཉམ་པོ་ཟེར་ལ་ཕེབས་ཤག་ས་ན། རང་ག་པར་འགྲོ་ནས་ཡིན་པ། རང་ག་པར་འགྲོ་ཡིན་པ། རང་སྙིང་རྗེ་མོ་རྒྱག་འདུག་རང་སྙིང་རྗེ་མོ་རྒྱག་འདུག་ང་རང་ལ་དགའ། ང་རང་ལ་དགའ། རང་སྙིང་རྗེ་མོ་རྒྱག་འདུག་རང་སྙིང་རྗེ་རྒྱག་འདུག་ག་ཡིན། རང་ཁ་ལག་རང་ཁ་ལག་ག་པར། ག་པར། ཟ་ག་ཟ་ག་འགྲོ་ནས་ཡིན་པ། འགྲོ་ནས་ཡིན་པ། རང་ད་རེས། རང་ད་རེས། སྐྱིད་པོ་འདུག་གས། སྐྱིད་པོ་འདུག་གས། ལྷན་རྒྱས་ཚོ། དེང་གི་ཁོང་ཚོས་ཀྱང་བོད་སྐད་བཤད་དུས་སུ་ཁྱེད་ཚོ་མྱོང་ཚོར་ག་རེ་བྱུང་། ངའི་མྱོང་ཚོར་བྱས་ན། གཞུག་དེ་ང་ཚོས་ཀྱང་བོད་སྐད་ཟེར་ཡག་པོ་ཞིག་མ་སྦྱངས་ན་མི་རིགས་གཞན་པའི་སྐད་ང་ཚོ་འདུག་སེ་ལབ་དགོས་ཁེལ་ད། ཨ་ནི་སྐད་ཆ་བཤད་སྟངས་ལས་ཁོང་ཚོས་སོར་བསྒྱུར་བྱས་ཨ་ནི་དེ་དུས་ཙང་ང་ཚོ་ངོ་ཚ་ཆེ་གི་ད། ད་དུང་ད་ཆ་སློབ་ཆུང་དང་བུ་ཆུང་ཁང་སྤུ་གུ་དེ་གས་རྒྱ་སྐད་རྒྱབ་ཅིག་རྒྱབ་འདུག་ཨ་ནི་ལྷན་རྒྱས་འོ་དེ་དོ་སྣང་མང་ཙམ་གནང་རོགས་གནང་། ཁྱིམ་བདག་དེ་གས་སྤུ་གུ་བོད་སྐད་མང་ཙམ་སྐྱོན་བཅུག་ཨ་ནི་དེ་འདྲས་བྱེད་དུས་སུ་ཨ་ནི་གཞུག་ང་ཚོའི་མི་རིགས་ཀྱི་སྐད་ཡིག་དེ་ཉམས་འགྲོ་མ་ད། ལྷན་རྒྱས་དེ་རེད། སྤྱིར་ད་སྐབས་བོད་སྐད་ཡིག་གི་གལ་ཆེའི་རང་བཞིན་སྐོར་བསླབ་བྱ་གནང་མཁན་དང་ཡང་ན་རྩོམ་ཡིག་འབྲི་མཁན་མང་པོ་ཡོད་ཀྱང་། བུ་མོ་འདི་ཡིས་ཐབས་ལམ་མ་འདྲ་བ་ཞིག་གི་ཐོག་ནས་བོད་མི་ཚོས་རང་གི་སྐད་ཡིག་ལ་སྦྱོང་བ་མ་བྱས་པ་ཡིན་ན་མཇུག་འབྲས་ག་འདྲ་ཞིག་ཡིན་མིན་སྟོན་ཐབས་བྱས་ཡོད་པ་རེད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།